བོད་ཀྱི་ཉིན་རེའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་པ་22དང་ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་2གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་མལ་གྲོ་གུང་དཀར་རྫོང་ཁོངས་སུ་ཚེས་29གཟའ་པ་སངས་ཀྱི་ཉིན་མོར་གཏེར་ཁ་སྔོག་ཡུལ་ཞིག་ཏུ་རི་ཉིལ་ཏེ་གཏེར་ཁ་སྔོག་མཁན་ལས་མི་83ས་འོག་ཏུ་ཤོར་བའི་གནས་ཚུལ་ཞིག་རྒྱ་ནག་གཞུང་གི་གཞུང་འབྲེལ་བརྒྱུད་ལམ་ནང་ཐོན་ཡོད་པ་རེད། དེའི་ཁོངས་སུ་བོད་མི་གཉིས་ཡོད་པ་ཡང་བརྗོད་ཡོད་པ་རེད། ད་རེས་དོན་རྐྱེན་འདི་བྱུང་ནས་ཉི་མ་5འགྲོ་གི་ཡོད། ད་ལྟ་བར་དུ་གནས་ཚུལ་ཐོན་གསལ་བྱས་ན་ལས་མི་36ཙམ་གྱི་ཕུང་པོ་རྙེད་སོན་བྱུང་ཡོད་པ་རེད་འདུག་ཡིན་ན་ཡང་གནས་ཚུལ་གསར་པ་ཞིག་ལ་ས་འོག་ཏུ་ཤོར་བའི་ལས་མི་ཚོ་འཚོལ་ཞིབ་ཀྱི་ལས་གཞི་འགྲོ་བཞིན་པའི་སྐབས་དེར། གཏེར་ཁ་སྔོག་སའི་རི་དེ་ཚོའི་སྒང་ལ་ད་དུང་གསེར་ཁ་ཆེ་ཆུང་བཞི་ཙམ་ཞིག་ཡོད་པ་ཤེས་རྟོགས་བྱུང་ནས་མྱུར་སྐྱོབ་ལས་གཞི་མཚམས་འཇོག་བྱེད་དགོས་བྱུང་འདུག་དེ་གང་ཡིན་ཟེར་ན་གསེར་ཁ་དེ་ཚོའི་རྐྱེན་གྱིས་ད་དུང་རི་ཉིལ་རྒྱུའི་ཉེན་ཁ་ཡོད་པ་རེད་འདུག་ད་ལན་གྱི་དོན་རྐྱེན་བྱུང་སའི་ས་ཁུལ་དེ་ནི་ལྷ་ས་ནས་རྒྱང་ཐག་ཀི་ལོ་མི་ཊར་68ཡོད་ཅིང་། ཁུལ་དེ་ནས་གསེར་དང་ཟངས་དངུལ་སོགས་ཀྱི་གཏེར་ཁ་ཕོན་ཆེན་པོ་ཐོན་གྱི་ཡོད་པ་རེད་འདུག་རྒྱ་ནག་གཞུང་ནས་ད་རེས་ཀྱི་དོན་རྐྱེན་འདི་ནི་འབྱུང་བའི་གནོད་འཚེ་ཞིག་ཡིན་ཞེས་འགྲེལ་བརྗོད་བྱེད་བཞིན་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་ཚན་པས་དོན་རྐྱེན་འདི་ནི་རྒྱ་ནག་གཞུང་གིས་ས་ཁུལ་དེར་གཏེར་ཁ་སྔོག་འདོན་ཤུགས་ཆེ་བྱས་པའི་ཉེར་ལེན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་སོང་ཙང་། དོན་རྐྱེན་འདི་ནི་མིས་བཟོས་པ་ལས་རང་བྱུང་གི་གོད་ཆག་ཅིག་གཏན་ནས་མིན་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ང་ཚོའི་ལས་ཁུངས་ངོས་ནས་ཞིབ་འཇུག་བྱས་པའི་གི་གནས་ཚུལ་ཐོག་ནས་བལྟས་པ་ཡིན་ན། འདི་རང་བྱུང་གི་གནོད་འཚེ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་བསམ་གྱི་འདུག་འདི་མེད་དགོས་ཡ་གི་རྒྱུ་མཚན་ཁ་ཤས་ཤིག་ཡོད་རེད། དཔེར་ན། རང་བྱུང་གི་གནོད་འཚེ་བྱུང་བ་ལ་ཡ་རྐྱེན་མ་བཟུང་ནས་གཙོ་བོ་རུ་གཉིས་ཤིག་ཡོང་གི་ཡོད་རེད། དང་པོ་དེ་ས་གནས་ལ་ཡ་ས་ཡོམ་གྱི་གནས་ཚུལ་བྱུང་བ་ཡིན་ན། འདིའི་རྐྱེན་པས་ས་རུད་ཡོང་བའི་གནས་ཚུལ་ཅིག་ཡོང་གི་ཡོད་རེད། འདི་མེད་ན་ས་གནས་ལ་ཡ་ཆར་པ་མ་བཟུང་ནས་ཅིག་ཤུགས་ཆེན་པོ་ཞིག་རྒྱག་ཡ་རེད་བ། དེ་འདྲས་ཅིག་བྱུང་བ་ཡིན་ན། འདིའི་རྐྱེན་པས་ས་མང་པོ་ཞེ་པོ་ཅིག་མར་ལུད་ཡོང་བའི་གནས་ཚུལ་ཅིག་ཡོང་གི་ཡོད་རེད། ཡིན་པས་ནི་ད་ལྟ་ཉེ་ཆར་བྱུང་རྒྱུ་གི་གནས་ཚུལ་ནང་ལོགས་ལ་ཡ་ས་ཡོམ་གྱི་གནས་ཚུལ་རེད། ད་ག་ནང་བཞིན་ཆར་པ་ཤུགས་ཆེན་པོ་བྱུང་ཡས་ཀྱི་གནས་ཚུལ་གང་ཡང་བྱུང་ཡོད་མ་རེད། དེ་མེད་དུས་འདིའི་རྐྱེན་པས་རང་བྱུང་གི་གནོད་འཚེ་འདི་ཆགས་ཀྱི་ཡོད་མ་རེད་ཞུ་ཡ་གཅིག་བྱས། རྒྱུ་མཚན་གཉིས་པ་འདི་ང་ཚོས་བཤད་འདི་གང་ལྟར་རང་བྱུང་མ་ཡིན་པ་ད་གང་ལྟར་ཕ་གི་ལ་ཡ་སྔོག་འདོན་གྱི་ལས་གཞི་གཞི་རྒྱ་ཆེན་པོ་དང་ཚབས་ཆེན་པོ་ཞེ་པོ་བྱས་པའི་རྐྱེན་གྱིས་ཨ་ནི་གནས་ཚུལ་འདི་བྱུང་བ་ཅིག་ལ་ཡ་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ད་འདི་ཡིན་དགོས་ཡ་དེ་ཕྱི་ལོ་2007བར་དུ་ཕ་གི་ས་གནས་ལ་ཡ་ཨ་ནི་སྔོག་འདོན་གྱི་ལས་གཞི་བྱེད་མཁན་དེ་འདྲའི་ཚན་པ་ཆུང་བ་དེ་འདྲ་བཞི་ཅིག་ཡོད་རེད། ཕྱི་ལོ་2007གྱི་རྗེས་ལ་ཡ་ཚན་པ་བཞི་དེ་གའི་དེ་གཅིག་ལ་ཡ་སྒྲིལ་བྱས། ཨ་ནི་སྔོག་འདོན་གྱི་ལས་གཞི་རྦད་གཞི་རྒྱ་ཆེ་བ་དང་རྦད་ཁོ་ར་ཆེན་པོ་ཞེ་པོ་ཅིག་ཁོང་ཚོ་བྱེད་ཡས་ཅིག་འདི་བྱས་པ་རེད། ད་འདི་ནས་བཟུང་བྱས་ནས་གང་ལྟར་ཁོང་ཚོས་ཀྱི་ད་ལྟའི་ཆ་ལ་ང་ཚོས་ཤེས་པ་འདི་སི་ཀོ་ཝེར་ཀི་ལོ་མི་ཊར་145གི་ས་ཆ་ཅིག་ནང་ལོགས་ལ་ཡ་ཨ་ནི་འཚོལ་ཞིབ་བྱེད་ཡས་དང་སྔོག་འདོན་གྱི་ལས་གཞི་དེ་འདྲ་ཁོང་ཚོས་བྱས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ས་ཆ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ང་ཚོའི་གནས་ཚུལ་ཤེས་པའི་ནང་ལོགས་ལ་ཡ་ས་གནས་གསུམ་ཞིག་ལ་ཡ་གང་ལྟར་རི་གི་ངོས་ཅིག་ཆ་ཚང་ར་རི་གི་ཕྱོགས་ཅིག་ཆ་ཚང་མར་ཁོང་ཚོས་སྔོག་བྱས་མར་རྦད་ཁོ་ར་དེ་འདྲས་ཀྱི་གནས་ཚུལ་དེ་འདྲས་མཐོང་ཡ་ཡོད་རེད། དེ་ཡིན་དུས་གང་ལྟར་གཞི་རྒྱ་ཆེ་བའི་གི་སྔོག་འདོན་ལས་གཞི་ཞེ་པོ་ཅིག་ཚབས་ཆེན་པོ་ཞེ་པོ་ཅིག་བྱས། ལྷག་པར་དུ་ཁོང་ཚོས་ཀྱི་རྫས་དེ་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས། དེ་གས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་རྐྱེན་པས་ཨ་ནི་ས་དེ་གས་མར་ལུད་ཡོང་གི་ཉེན་ཁ་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་ངོས་འཛིན་ཞུ་ཡས་དེ་རང་བྱུང་གི་མ་ཡིན་པ་བྱས། རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཕ་གིའི་ས་གནས་ལ་ཡ་གཞི་རྒྱ་ཆེ་བའི་གི་ལས་གཞི་བྱས་པའི་རྐྱེན་གྱིས་གནས་ཚུལ་འདི་བྱུང་བ་རེད་བསམ་གྱི་འདུག་ལགས། དེ་ད་ད་རིང་ཙམ་མ་རེད། དེ་སྔ་ནས་ཡིན་ན་ཡང་བོད་ནང་ལོགས་ལ་ཡ་གཏེར་ཁ་སྔོག་འདོན་དང་དེ་འདྲའི་གི་རྐྱེན་པས་ཀྱི་ཅིག་མང་ཚོགས་ཀྱི་འཚོ་བའི་གནས་སྟངས་རེད། དེ་འདྲའི་ལ་ཡ་ཅིག་ཤུགས་རྐྱེན་མང་པོ་ཅིག་ཐེབས་པའི་རྐྱེན་གྱིས་2009དུ་བ་ལ་ཡ་མང་ཚོགས་ངོས་ནས་ཅིག་གི་སྐད་འབོད་གནང་ཡ་དང་ངོ་རྒོལ་ད་ཞུ་མེད་ཡ་ཅིག་དེ་འདྲའི་གཏེར་ཁ་སྔོག་འདོན་མཚམས་འཇོག་དགོས་ཡ་གི་ཅིག་སྐད་འབོད་གནང་བ་ངོ་རྒོལ་གནང་བ་དེ་འདྲ་བྱུང་། ད་དེའི་གི་ཅིག་ཤུགས་རྐྱེན་རེད་ག་རེ་རེད་ཅིག་དེ་ཡིན་ན། ལགས་རེད། ད་ས་གནས་ལ་ཡ་སྔོག་འདོན་ལས་གཞི་བྱས་པའི་རྐྱེན་གྱིས་ས་གནས་ཀྱི་མི་མང་གི་འཚོ་བ་རེད། ད་ག་ནང་བཞིན་ས་གནས་ཀྱི་ཁོར་ཡུག་ལ་ཡ་དོ་ཕོག་ཅིག་ཏན་ཏན་འགྲོ་གི་ཡོད་རེད་བསམ་གྱི་འདུག་དཔེར་ན་ང་གནས་ཚུལ་གོ་ཡ་ལ་ཡ་ཁོང་ཚོའི་གི་སྔོག་འདོན་གྱི་ལས་གཞི་དེ་གི་བྱེད་པའི་སྐབས་ལ་ཡ་རྫས་དེ་འདྲ་གང་བྱུང་མང་བྱུང་བེད་སྤྱོད་བཏང་། རྫས་དེ་གས་དེ་ས་གནས་ཀྱི་ཡོད་པའི་གི་ཆུ་བོ་ཁག་ནང་ལོགས་ལ་ཡ་ཁོང་ཚོས་མར་བཏང་བྱས་ནས་ས་གནས་ཀྱི་ཆུ་དེ་གས་བཙོག་པོ་ཆགས་ཡས་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། འདིའི་རྐྱེན་པས་ས་གནས་མི་མང་ཙམ་མ་རེད། ས་གནས་ཀྱི་ཨ་ནི་རི་དྭགས་རེད། ད་ག་ནང་བཞིན་ཅིག་གི་ས་གནས་ཀྱི་ཕྱུགས་མང་པོ་ཞེ་པོ་ཅིག་ཤི་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་ཚན་རིག་པ་ཁ་ཤས་ཅིག་གིས་ད་རྒྱ་དམར་གྱི་གཞུང་ཆུའི་ནང་ལོགས་ལ་ཡ་ཨ་ནི་ཆུ་གི་སྤུས་ཚད་མ་སོང་ནས་འདི་སྐོར་ལ་ཞིབ་འཇུག་བྱས་ཤིང་ཁོང་ཚོས་ག་རེ་ཤེས་ཡོད་རེད་ཞུས་པ་ཡིན་ན། རྒྱ་དམར་གཞུང་ཆུའི་གི་ཆུ་ནང་ལོགས་ལ་ཡ་ཨ་ནི་ཧེ་བི་མེ་ཊལ་ ད་ལྟ་ཆུ་ནང་ལོགས་ལ་ཡོད་པའི་གི་དུག་རྫས་རུ་ཆགས་ཀྱི་ཡོད་རེད། ཧེ་བི་མེ་ཊལ་དེ་འདྲའི་ཚབས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་དེའི་རྐྱེན་པས་ཨ་ནི་ས་གནས་མི་མང་རེད། ད་ག་ནང་བཞིན་ཅིག་གི་ས་གནས་ཀྱི་རི་དྭགས་དང་ཕྱུགས་དེ་གས་ལ་ཡ་ཉེན་ཁ་ཅིག་ཆགས་ཀྱི་འདུག་དེ་འདི་འདྲའི་གི་ཁོ་ཚོས་ཀྱི་བཤད་ཡོད་རེད། གནས་ཚུལ་གཉིས་པ་དེ་གང་ལྟར་ཁོ་ཚོས་ཀྱི་ད་གང་ལྟར་གཞི་རྒྱ་ཆེ་བའི་ལས་གཞི་བྱེད་པའི་སྐབས་ལ་ཡ་ས་ཆ་མང་པོ་ཞེ་པོ་ཞིག་ད་ངས་གོང་དུ་ཞུ་བ་ནང་བཞིན་སི་ཀོ་ཝེར་ཀི་ལོ་མི་ཊར་145གི་ས་ཁྱོན་ཆེན་པོ་ཅིག་ལ་ཡ་ཁོ་ཚོ་ལས་གཞི་བྱེད་ཡོང་དུས། ས་གནས་མི་མང་རེད། ད་ག་ནང་བཞིན་ཅིག་ལྷག་པར་དུ་ཞིང་པ་དང་འབྲོག་པ་མང་པོ་ཞེ་པོ་ཅིག་ས་ཆ་ཁོ་ཚོས་ཀྱི་བཙན་འཕྲོག་བྱས་ནས་ཁོ་ཚོ་དེ་གི་ཕྱིར་འབུད་བྱས། ཁོ་ཚོས་ཀྱི་བཙན་འཕྲོག་བྱས་ནས་ཁོ་རང་ཚོས་ཀྱི་ལས་གཞི་དེ་བྱེད་བསྡད་ཀྱི་ཡོད་རེད། འདིའི་རྐྱེན་པས་ས་གནས་མི་མང་གི་འཚོ་བ་ལ་ཡ་རང་བཞིན་གྱི་གནོད་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོག་ནས་གང་ལྟར་2008ལ་ཡིན་པ་ཡིན་ནའི་རེད། ས་གནས་མི་མང་ཚོས་ཀྱི་ས་གནས་ཀྱི་སྲིད་གཞུང་ལ་ཡ་ཞུ་གཏུག་བྱས་ཡོད་རེད། ཡིན་པ་ཡིན་ནའི་ཁོ་ཚོའི་གི་ཞུ་གཏུག་དེ་ལ་ཡ་ཁོ་ཚོའི་གི་བརྩི་འཇོག་གང་ཡང་བྱས་ཡོད་མ་རེད། ལོ་གཅིག་རྗེས་ལ་2009ལ་ཡ་ས་གནས་མི་མང་དེ་གས་དེ་འུ་ཐུག་ནས་གང་ལྟར་སྐད་འབོད་བྱས་ཡོད་རེད། སྐད་འབོད་བྱས་པའི་རྐྱེན་གྱིས་ཨ་ནི་དམག་མི་མང་པོ་ཞིག་ཡོང་དམ་དྲག་བྱས། དེའི་རྐྱེན་པས་མི་གསུམ་ལ་ཡ་རྨས་སྐྱོན་བྱུང་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་གང་ལྟར་ཁོར་ཡུག་གཙོ་བོ་ཙམ་མ་རེད། ས་གནས་མི་མང་གི་འཚོ་བ་ལ་ཡ་ཨ་ནི་འདི་གས་ཀྱི་གནོད་འཚེ་ཆེན་པོ་ཅིག་ཡོད་པ་འདི་གསལ་པོ་གསལ་པོ་ཅིག་རེད་བསམ་གྱི་འདུག་ད་ལྟའི་གནས་ཚུལ་ཐོན་པའི་གཞི་བཟུང་བྱས་པ་བྱས་ན་ཅིག་མི་83ཅིག་གི་ཡ་ཅིག་རིགས་འོག་ལ་ཚུད་པ་དང་། དེ་ནང་ལོགས་ནས་དེ་བོད་རིགས་གཉིས་སུ་ཅིག་གི་གནས་ཚུལ་ནང་ལོགས་ལ་བཀོད་འདུག་འདི་གི་ཅིག་མཚོན་རྟགས་འདྲ་ག་རེ་མཚོན་གྱི་ཡོད་ན། ཅིག་ད་བོད་པ་དངོས་གནས་མི་ལས་ཀ་བྱེད་མཁན་ཉུང་ཉུང་འདྲ་ཅིག་ན་ག་ནས་རེད། ལ་ད་འདི་རང་བཞིན་གྱིས་ད་དཔེ་མཚོན་འདྲ་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་གང་ལྟར་རྒྱ་ནག་གཞུང་རེད། ད་ག་ནང་གསར་འགྱུར་བརྒྱུད་ལམ་མང་པོ་ནང་ལོགས་ལ་ཡ་གང་ལྟར་ས་གནས་མི་མང་ལ་ཡ་ཁོ་ཚོས་ལས་ཀ་སྤྲད་ཀྱི་ཡོད་པ་དང་ཁེ་ཕན་སྒྲུབ་ཀྱི་ཡོད་པ་དང་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདིའི་དཔེ་མཚོན་འདི་གིས་གང་ལྟར་ས་གནས་རེད་བ། ས་གནས་མི་མང་ལ་ཡ་བོད་པ་འདི་གས་ལ་ཡ་ལས་ཀ་གི་གོ་སྐབས་དཀོན་པོ་ཞེ་པོ་ཅིག་ཡིན་པ་རེད་བ། ཨ་ནི་ལྷག་པར་དུ་ཁོང་ཚོ་ལ་ཡ་ནི་ལས་གཞི་ཆེན་པོ་འདི་གི་ཐོག་ནས་ཁེ་ཕན་ཞེ་དྲག་མེད་པ་འདི་རང་བཞིན་གྱིས་གསལ་པོ་རེད་བསམ་གྱི་འདུག་འདི་མཉམ་དུ་ལ་ཡ་ད་གང་ལྟར་ད་འདི་རེད། ད་ལྟ་ས་གནས་མི་མང་ཚོའི་གི་ལས་གཞི་འདི་འདྲའི་ནང་ལོགས་ལ་ཡ་ཆ་ཤས་གང་ཡང་ཡོད་མ་རེད། རེད་བ། ཆ་ཤས་དེ་དང་པོ་སྔོན་ལ་ཡ་དང་པོ་སྔོན་ལ་མ་བྱས་གོང་ལ་ཡ་དངོས་གནས་བྱས་ན་ས་གནས་མི་མང་ལ་ཡ་གོ་བསྡུར་བྱས། ས་གནས་མི་མང་ལ་ཡ་ཨ་ནི་ཁོ་ཚོ་དེ་གས་དེ་ཁོ་མཉམ་ཞུགས་བྱས་བཅུག་ནས་ཨ་ནི་ལས་གཞི་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་ཚོའི་གི་ཆ་ཤས་གང་ཡང་མེད་པ་འདི་རང་བཞིན་གྱིས་གསལ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གཅིག་གིས་ད་གང་ལྟར་ལས་གཞི་ཆེན་པོ་དེ་འདྲ་བྱས་པའི་སྐབས་ལ་ཡ་ཨ་ནི་ལས་གཞི་འདི་གི་རྐྱེན་པས་ཨ་ནི་ས་གནས་ཀྱི་ཁོར་ཡུག་རེད། ས་གནས་ཀྱི་སྤྱི་ཚོགས་རེད། ད་ག་ནང་བཞིན་ས་གནས་ཀྱི་ད་ཅིག་གནས་སྟངས་མང་པོ་ཅིག་ལ་ཡ་ཨ་ནི་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད་འདི་སྐོར་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཨིན་ཇི་སྐད་ནང་ལ་ཡ་Environmental Impact Assessment ལབ་ཅིག་ཡོད། ཚིག་ཅིག་ཡོད། ད་འདི་གས་འདི་ད་ལྟ་སྔོག་འདོན་གྱི་ལས་གཞི་གཞན་པ་མང་ཆེ་ཅིག་གནང་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་བོད་ནང་ལོགས་ལ་ཡ་དེ་འདྲས་ཀྱི་ད་ཞིབ་འཇུག་བྱེད་ཡས་དང་རེད་བ། དཔྱད་ཞིབ་བྱེད་ཡས་ཀྱི་གནས་སྟངས་གང་ཡང་མེད་པ་འདི་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཁ་སང་འདི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་གནང་བཞག་ད་ད་ལྟ་ངས་བཀའ་འདྲི་ཞུ་ཡས་འདི་ལ་ད་ཅིག་ས་གནས་ཀྱི་ད་ལྟ་གཏེར་ཁ་སྔོག་ཡས་ཀྱི་དེའི་ཐོག་ནས་ཅིག་ས་གནས་ཀྱི་དཔལ་འབྱོར་རེད། ས་གནས་སྲིད་གཞུང་གི་དཔལ་འབྱོར་རེད། མང་ཚོགས་ཀྱི་ཡོང་འབབ་རེད། དེ་ཚོའི་ཐོག་ལ་ཡ་ཅིག་ཁེ་ཕན་འདྲ་ཅིག་ག་ཚོད་ཕན་ཐོགས་ཀྱི་ཡོད་ན། ད་ད་ལྟ་འདི་རེད། ད་ལྟ་རྒྱ་མ་རང་གི་གཏེར་ལས་ཚན་པ་འདི་གི་ད་ས་གནས་ཀྱི་ཡུལ་མི་རེད། འདི་མ་ཡིན་པ་ཡང་ཅིག་ས་གནས་རང་གི་བདེ་འཇགས་ལ་ག་ཚོད་ཕན་ཐོགས་ཡོད་ལབ་ཡས་དེ་ད་རྒྱ་ནག་ཁོ་རང་ཚོ་གི་དྲིལ་བསྒྲགས་བྱེད་ཡས་ལ་ད་གཏེར་ལས་ཚན་པ་འདི་ནས་སྒོར་མོ་ས་ཡ་མང་པོ་ཅིག་ལོ་རེ་བཞིན་དུ་ད་ས་གནས་མི་མང་གི་བདེ་འཇགས་ལ་སྤྲད་ཀྱི་ཡོད་ཅེས་དེ་འདྲ་བཤད་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོ་འདུག་སེ་ད་གནས་ཚུལ་ཐོན་ཡས་དང་དེ་འདྲས་ལྟ་བུར་བྱས་ན། ཨ་ནི་དང་ཤོས་དེ་ད་ས་གནས་རང་ལ་ཅིག་རག་གི་ཡོད་ནའི་ཡིན་ནའི་ས་གནས་འདི་གི་ཅིག་ཀྲུང་དབྱང་རང་ཡིན་ནའི་རེད། ཁོང་ཚོའི་གི་ཅིག་འགན་འཛིན་ཁོ་རང་ཚོ་ཕར་ཚུར་ནང་ཁུལ་ཅིག་པེ་ཤག་ཅིག་ལྐོག་ཟ་རུལ་སུངས་བྱེད་ཡས་ཀྱི་གནས་ཚུལ་ཅིག་ད་སྔོན་མ་ནས་ཡོད་ས་རེད། ད་ལྟ་འདི་ད་ལྟ་འདིའི་ནང་ལ་དམིགས་བསལ་ད་མི་མང་རང་ལ་དམིགས་སུ་བཀར་ནས་ཕན་ཐོགས་ཡས་དེ་ད་ངས་ཀྱི་དམིགས་བསལ་གྱི་གསལ་པོ་གང་མཐོང་གི་མི་འདུག་ད་གིན་སྔོན་དེ་ད་ལྟ་བློ་བཟང་ལགས་ཀྱིས་ཞུས་ཚར་ས་རེད། མེན་པ་ད་ད་དུང་འདི་སྒང་ལ་ཅིག་མི་མང་ལ་ཅིག་གཏེར་ཁ་གཏེར་ལས་ད་ལྟ་ཚན་པ་འདིའི་རྐྱེན་གྱིས་ཨ་ནི་ལས་གཞི་གསར་པ་རག་ཡས། ཨ་ནི་ཅིག་མི་མང་ལ་འཛུགས་སྐྲུན་རྐྱེན་གྱིས་ཆ་རྐྱེན་གསར་པ་རག་ཡས་དང་ཨ་ནི་འདི་ཚོ་ཡང་ཕལ་ཆེར་དཀོན་པོ་དཔེ་ཡིན་ས་རེད། ད་ལྟ་ཁ་སང་རང་ད་ལྟ་འདི་དོ་ཆག་ད་ལྟ་གོད་ཆག་འདི་བྱུང་བ་འདི་ནས་རང་ནས་མི་83ནང་ལོགས་ནས་གཉིས་བོད་རིགས་རེད་ཞུ་དུས་ཙམ་པ་ལ་ད་ག་རང་གིས་ངས་གནས་ཚུལ་གསལ་པོ་ཞེ་དྲག་སྟོན་གྱི་ཡོད་རེད་བསམ་གྱི་འདུག་ད་ཡུལ་མི་ལ་ཅིག་ལས་ཀ་ཐ་ན་ཅིག་ངལ་རྩོལ་གྱི་ལས་ཀ་ཡིན་ནའི་ཅིག་ག་ཚོད་ཆ་རྐྱེན་བསྐྲུན་ཐུབ་ཀྱི་ཡོད་མེད་གཏེར་ལས་ཚན་པ་འདི་ནས། ད་འདི་ག་ལ་ད་ལྟ་རྒྱ་མ་གི་ནང་ལོགས་ཡོད་པའི་ད་ལྟ་མལ་གྲོ་གུང་དཀར་ནང་ཡོད་པའི་རྒྱ་མ་གཏེར་ལས་ཚན་པ་འདི་ད་ཁོ་རང་གིས་དྲིལ་བསྒྲགས་བྱས་བྱས་ན་རྒྱ་ནག་ཡོངས་ནས་ད་དཔེ་ད་ཟངས་ཀྱི་གཏེར་ཁ་ད་གཏེར་མཛོད་ལབ་དགོས་ད་ཆེ་ཤོས་ཡིན་ཞེས་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ད་ཡིན་དེ་ཕྱིས་སུ་ད་2010་ནས་བྱས་ནས་ཁོང་ཚོ་གིས་ད་ཤུགས་ཆེན་པོ་བྱས་ནས་ཁོང་ཚོ་སྔོག་ཡས་ཀྱི་འགོ་བཙུགས་ཡོད་རེད། 2010་ནས་འགོ་བཙུགས་ཡོད་རེད། ད་ད་ལྟ་ཕྱིས་སུ་2013་ནང་ལོགས་ལ་ཁོང་ཚོས་ཀྱི་སྔོག་ཡས་ཐེངས་གཉིས་པ་དེ་ཁོང་ཚོས་སྔོག་ཡས་ཀྱི་འཆར་གཞི་ཡོད་རེད། 2013་ནང་ལ་སྔོག་ཡས་འཆར་གཞི་ཡོད་རེད། འདི་ཁོ་རང་ཚོ་རང་གི་ད་ལྟ་བཟོ་གྲྭ་རང་གི་ཅིག་དྲ་རྒྱ་ནང་ལ་ཅིག་བཏོན་ཡོད་རེད། 2012་ཀྱི་ཕྱི་ཟླ་10་པའི་ནང་ཅིག་བཏོན་ཡོད་རེད། ཁོང་ཚོས་ཀྱི་གསར་འགོད་གསལ་བསྒྲགས་འདྲ་པོ་བྱས། ད་ང་ཚོ་རིམ་པ་གཉིས་པ་འདི་གཏེར་ཁ་སྔོག་ཡས་ཀྱི་རིམ་པ་གཉིས་པ་འདི་ང་ཚོ་འགོ་ཚུགས་ཀྱི་ཡིན། ད་འདི་སྟོན་དུས་ཙམ་པ་ལ་ག་རེ་གསལ་པོ་མཐོང་གི་ལབ་ན། སྔོན་མ་2007་སྔོན་ལ་ཁོ་རང་ཚོ་གིས་བཤད་ཡོད། 2007་སྔོན་ལ་ད་ལྟ་རྒྱ་མ་ནང་ལོགས་ལ་གཏེར་ལས་ཚན་པ་འདི་འདྲའི་མ་འདྲ་བ་དེ་འདྲ་ཕལ་ཆེར་16་17་འབྱོར་ས་རེད། ཆུང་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 རུ་ཁག་ཆུང་ཆུང་འདི་འདྲ། ད་འདི་ཚོ་ཚང་མ་ཚུར་གཅིག་གི་ད་བཟོ་གྲྭ་གཅིག་གི་སྟངས་འཛིན་འོག་ལ་ཁོང་ཚོ་2007་ནས་བྱས་འགོ་བཙུགས་ཤག་ད་ནི་འདི་ཧོ་ཏི་ལོང་ལབ་ཡས་ཅིག་འདུག་བཟོ་གྲྭ་ཞིག་འདུག་ད་འདི་ཧོ་ཏི་ལོང་ལབ་ཡས་བཟོ་གྲྭ་འདི་ཡིན་ཡས། 2007་བྱས་8་9་10་བར་ལ། དེ་བཟོ་གྲྭ་འདི་གི་སྦྱིན་བདག་ཁོ་རང་གསུམ་བཞི་བརྗེ་པོ་ཐེབས་ཚར་ཤག་འདི་ནང་ལ་ཇེ་ཨེར་ཏོང་ལབ་ཡས་དེ་འདྲ་འདུག་ད་སྐབས་མཚམས་དེ་མཐའ་མ་དེ་ལ་ཁོང་ཚོས་ཀྱི་ད་ལྟ་Rapid Result Investment ལབ་ཡས་འདུག་ཁོ་རང་ཚོ་གི་ད་ལྟ་བཟོ་གྲྭ་དེ་ཡོང་འདི་ཨ་ནི་གཞི་ནས་ད་ལྟ་ད་རྒྱ་ནག་གི་དེ་China Gold International དེ་ལ་ཕར་བཙོང་ཤག་ད་དེ་ལ་ཕར་བཙོང་འདིའི་བར་དེ་ལ་བྱུང་རིམ་འདི་ནང་ལོགས་ལ་ད་དངུལ་མང་པོ་ཅིག་ཡར་མར་ཕར་སྤྲད་ཚུར་སྤྲད་དེ་འདྲ་བྱེད་ཡས་ཅིག་མཐོང་གི་འདུག་ད་འདིའི་ནང་ལོགས་ནས། དངུལ་འདི་གི་དཀྱིལ་ལ་ད་མི་མང་ལ་དངོས་ཡོད་ཀྱི་ཕན་ཐོགས་ག་ཚོད་རག་ཡོད་མེད་ད་དེ་གསལ་པོ་ཅིག་བཤད་ཐུབ་ཡ་མི་འདུག་ད་ཁག་ཅིག་གིས་ཞུ་ཡས་བྱས་ན་ད་འདི་བར་ཅིག་གཏེར་ལས་ཚན་པ་འདི་སྦྱིན་བདག་མང་པོ་ཅིག་ཡར་མར་འཕོ་འགྱུར་བྱེད་ཞུས་བར་ལ་ཨ་ནི་འདི་གཏེར་ལས་ཚན་པ་འདི་གི་མིང་ཡས་མང་པོ་བརྗེ་པོ་རྒྱག་ཤག་ཡིན་ནའི་ད་ལྟ་ཡོངས་གྲགས་ལ་བཤད་ཡས་ལ་ད་ལྟ་ཧོ་ཏི་ལོང་ལ་ཅིག་བཤད་ཀྱི་འདུག་ད་འདི་ཡིན་ཡས་འདི་ག་རེ་ལབ་ན་རྒྱ་ནག་གཞུང་རང་གི་ཐད་ཀར་སྟངས་འཛིན་འོག་ལ་100%་སྟངས་འཛིན་འོག་ལ་ཡོད་རྒྱུ་གི་ཨ་ནི་གཏེར་ལས་ཚན་པ་ཆགས་འདུག་ཐེངས་འདིར་རི་ཉིལ་གྱི་དོན་རྐྱེན་འོག་ཁྱོན་ལས་མི་83་ཁོངས་ནས་བོད་རིགས་གཉིས་ལས་གཞན་ཚང་མ་ཡུན་ནན་དང་ཀན་སུའུ་ཟི་ཁྲོན་བཅས་ནས་ཡོང་བའི་རྒྱ་རིགས་ཤ་སྟག་ཡིན་པ་དེ་ནས་བོད་མི་རྣམས་རང་ཡུལ་དུ་གྲངས་ཉུང་མི་རིགས་སུ་འགྱུར་བཞིན་ཡོད་པ་གསལ་བོ་ཆགས་ཡོད་ཅེས་ཕྱི་དྲིལ་ཁོར་ཡུག་ཚན་པས་གསུངས་ཡོད་པ་དང་། ཚན་པ་དེ་ནས་མུ་མཐུད་གསུངས་པར་དེང་སྐབས་རྒྱ་ནག་གཞུང་གིས་ས་ཁུལ་དེར་གཏེར་ཁ་སྔོག་འདོན་ཆེད་ས་གནས་བོད་མིའི་ཞིང་པ་དང་འབྲོག་པ་མང་པོ་ཞིག་གནས་སྤོ་བྱེད་བཅུག་ནས་ས་ཞིང་བཙན་འཕྲོག་བྱེད་བཞིན་ཡོད་པས་མ་ཚད། རྒྱ་ནག་གཞུང་ནས་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་ཁོར་ཡུག་ལ་འབག་བཙོག་བཟོས་ཏེ་རྒྱུག་ཆུ་དང་ས་འོག་འཐུང་ཆུ་སོགས་ཀྱིས་མི་དང་སེམས་ཅན་གཉིས་ཀར་གནོད་འཚེ་ཧ་ཅང་བཟོ་བཞིན་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གསར་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2་པའི་ཚེས་23། ཕྱི་ཟླ་4་པའི་ཚེས་3་རེས་གཟའ་ལྷག་པ་དང་། རེས་འགྲོགས་ཟླ་སྐར་སྣུབས། འབྱུང་འཕྲོད་ཆུ་གཉིས་བཅས། ཉིན་འདིར་འཕྲོད་སྦྱོར་བཟང་བ་ཡིན། དེ་ཡིན་དུས་ལས་དོན་སྤྱི་དང་ལྷག་པར་དུ་རིག་གནས་སྦྱང་བ་དང་། དབང་བསྐུར་བ་དང་། དབང་ཞུས་པ། གཡང་འགུགས་དང་། གཡང་སྣོན་བྱས་པ། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་གནང་བ། ལྷ་ཁང་དང་རྟེན་བཞེངས་པ། གཞན་ཡང་དཀར་ཕྱོགས་ཀྱི་དགེ་བའི་ལས་ཀུན་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་བུའི་གནམ་སྒོ་འཁེལ་འདུག་ན། ཕྲུ་གུ་སྐྱེས་སྐར་གཏོང་ཡག་དང་། ཕྲུ་གུ་ཐོག་མར་ཕྱི་ལ་མགོ་འདོན་བྱས་པ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་འདིར་འཕྲོད་སྦྱོར་བཟང་ཡང་། ལོ་རྟགས་སྦྲུལ་དང་། ལོ་རྟགས་སྟག་གཉིས་ཀྱི་གཤེད་སར་འཁེལ་གྱི་འདུག་ན། ལོ་རྟགས་དེ་གཉིས་ཡིན་མཁན་རྣམས་ཀྱིས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་གལ་ཆེའི་ལས་གཞི་གསར་པའི་རིགས་འཛེམ་པ་གནང་དགོས། བོད་ཟླ་2་པའི་ཚེས་24་དང་ཕྱི་ཟླ་4་པའི་ཚེས་4་རེས་གཟའ་ཕུར་བུ་དང་། རེས་འགྲོགས་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་ཀླུང་བཅས་ཉིན་འདིར་འཕྲོད་སྦྱོར་སྤྱིར་ངན། དེ་ཡིན་དུས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་གལ་ཆེའི་ལས་གཞི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན་ཁྱིམ་ཚང་གསར་བ་བཟུང་བ་དང་། སྦྱིན་སྲེག་བྱས་པ། ལྷ་ཁང་དང་རྟེན་བཞེངས་པ། གཏོར་རྒྱག་བརྒྱབ་པ། རི་མགོར་དར་བཙུགས་པ་སོགས་ལ་ངན་པ་མ་ཟད། ལྷག་པར་དུ་ཉིན་འདིར་དམག་གི་གནམ་སྒོ་འཁེལ་འདུག་ན། དམག་དྲང་བ་དང་། ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱས་པ་སོགས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཐུགས་རྗེ་གནང་།